བཀྲ་ཤིས་བདེ་ལེགས། ངའི་མིང་ཚེ་བརྟན་ཡེ་ཤེས་ཡིན། ང་ཨལ་བར་ཊ་བོད་རིགས་སྤྱི་མཐུན་ཚོགས་པའི་ཇོའིནཊ་སེ་ཀེ་ཊ་རི་ཡིན། རང་བཙན་ལག་དེབ་སྐོར་ལ་གནས་ཚུལ་གསར་པ་ཅིག་ཞུ་ཡས་ཡོད། དཔལ་འབྱོར་ལས་ཁུངས་ནས་དངུལ་བསྡུ་རུབ་བྱེད་ཆེད་དུ་ལས་འཆར་གསར་པ་ཅིག་སྤེལ་ཡོད་རེད། དེ་གི་མིང་ལ་E-Chatal རེད། ཨོན་ལའིན་དངུལ་སྤྲད་འདོད་ཡོད་ན། དང་པོ་དེ་ལ་ཁྱེད་རང་ཚོ་གི་དཔལ་འབྱོར་ལས་ཁུངས་ཀྱིས་བཟོས་པའི་Google Form ཅིག་ཡོད་རེད། པར་འདི་དེ་ཟུར་ལ་ཡོད། ལིང་དེ་བ་ལ་ཌི་སི་ཀི་རིབ་ཤན་ནང་ལ་ཡོད། དེ་མནན་ནས་དེ་གའི་རྒྱག་རོགས་གནང་། ཕོམ་ཤོག་དེ་ལ་དོན་ཚན་གསུམ་ཡོད་རེད། དང་པོ་དེ་ལ་ཁྱེད་རང་གི་Green Book number དེ་དགོས་རེད། གཉིས་པ་དེ་ལ་ཁྱེད་རང་གི་སྐྱེས་ཚེས་date of birth དེ་བྱས། གསུམ་པ་དེ་ལ་email account དེ་ཡིན་གཅིག་མིན་གཅིག་Gmail རང་དགོས་རེད། Gmail གི་account ཅིག་གལ་སྲིད་ཁྱེད་རང་ཚོ་ལ་ཨོན་ལའིན་སྤྲད་ཀྱི་འདོད་པ་ཡོད་པ་བྱས་Gmail account མེད་ན་Gmail account ཅིག་བཟོས་རོགས་གནང་། གལ་སྲིད་རྣམ་པ་ཚོ་ཨོན་ལའིན་དངུལ་སྤྲད་འདོད་ཡོད་ན་ཕོམ་དེ་གང་མགྱོགས་མགྱོགས་བཀང་རོགས་གནང་། ཕོམ་དེ་བརྒྱངས་ཚར་བའི་རྗེས་ལ་དཔལ་འབྱོར་ལས་ཁུངས་ནས་ཕྱི་ཟླ་4པའི་ནང་ལ་དངུལ་དེ་བསྡུ་བའི་འགོ་འཛུགས་ཡས་རེད་ཤག་ད་ལྟའི་ཆ་ནས་ཁྱེད་རང་ཚོ་གི་ནང་མི་གཅིག་ནས་རེ་ཇི་སི་ཊེ་ཤན་གཅིག་བྱས་ནས་འགྲིག་གི་འདུག་གལ་སྲིད་ཁྱེད་རང་ཚོ་གིས་རེ་ཇི་སི་ཊར་བྱས་ཡོད་ན། ཁྱེད་རང་ཚོ་གི་རྗེས་ལ་ཨེ་ཁའུན་ཊི་ནང་ལ་འཛུལ་དུས་ཁྱེད་རང་ཚོ་གི་ཕ་མ་ཡིན་ནའི་རེད། སྤུ་གུ་ཡིན་ནའི་རེད། དེ་ལ་པེ་ཤག་ཁྱེད་རང་ཚོ་ཨེ་ཁའུན་ཊི་ནང་ལོགས་ནས་སྤྲད་ཆོག་གི་འདུག་མཐའ་མ་དེ་ལ་དེབ་ལྗང་གུ་དང་མེམ་བར་ཤིབ་ཀྱི་སྐོར་ལ་ངོ་སྤྲོད་དེ་ད་ག་རང་ཡིན། གལ་སྲིད་ཁྱེད་རང་ཚོ་ལ་དྲི་བ་ཡོད་ན་ང་ལ་ཐད་ཀར་ཁ་པར་བཏང་རོགས་གནང་། ཁ་པར་ཨང་གྲངས་དེ་ཡོད། ས་ཆ་འདི་ནི་མི་ཡི་ལུང་པ།